དེ་ཡང་མདོ་དབུས་མཐོ་སྒང་དུ་འཚོ་སྡོད་བྱེད་པའི་བོད་རིགས་མི་མང་གིས་ཡུན་རིང་གི་ངལ་རྩོལ་འཚོ་བའི་ཁྲོད་དུ་ཐུན་མོང་གི་ཤེས་རབ་དང་ཐོན་སྐྱེད་ཀྱི་ཉམས་མྱོང་ལ་བརྟེན་ནས་ངག་ཐོག་རིག་གནས་ཕུན་སུམ་ཚོགས་པ་ཞིག་གསར་གཏོད་བྱས་ཡོད་དེ། དཔེར་ན་དར་བཤད་དང་ཁྱུང་བཤད། རི་བཤད། ཆུ་བཤད། རྟ་བཤད། འབོད་བཤད་སོགས་བཤད་པའི་རིག་གནས་སྣ་མང་ཕུན་སུམ་ཚོགས་པ་ཞིག་བསྐྲུན་ཡོད། ཁམས་རྟ་མགོ་རྫོང་ནི་ཕྱི་སྣོད་ཀྱི་བཀོད་པ་མཛེས་ཤིང་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས་པའི་ས་ཆ་ཞིག་ཡིན་ལ། གནས་དེ་ནས་འཚར་ལོངས་བྱུང་བའི་འཇུ་ཉི་མ་ལགས་དང་བློ་བཟང་ཉི་མ་སོགས་ཀྱིས་ཕ་མེས་ནས་བརྒྱུད་པའི་བཤད་པའི་རིག་གནས་འདི་རྒྱུན་འཛིན་དང་དར་སྤེལ་གཏོང་རྒྱུ་ས་གནས་མང་ཚོགས་ཀྱི་རིག་གནས་འཚོ་བའི་དགོས་མཁོ་སྐོང་བཞིན་ཡོད། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་རྟ་བོ་རྫོང་། ད་ང་ཚོ་བློ་བཟང་ཉི་མ་གི་ཁྱིམ་ན་ཡོད། ད་དེ་རིང་ང་ཚོའི་མི་ཉག་ས་ཆ་ཡི་ཟེར་ན་ཡང་འདྲ། རྟ་བོ་ས་ཆ་གི་གཏམ་བཤད་པ་གྲགས་ཅན་རྒན་འཇུ་ཉི་མ་ལགས་དང་། དེ་ག་ནང་བཞིན་དུ་གཏམ་བཤད་པ་ཕོ་གསར་བློ་བཟང་ཉི་མ་དང་མཉམ་དུ་ང་ཚོ་རྟ་བོ་ས་ཆ་གི་གཏམ་བཤད་རིག་གནས་འདིའི་སྐོར་ནས་ཁ་བརྡ་བཟོ་གི་ཡིན། ཡ། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྟ་བོ་ལ་ཁང་པ་སྐྱིད་པོ་ཡོད་རེད་ཟེར་སྐད་གྲགས་དྲང་མོ་ཡོད་ད་རེད་གི། རེད། ད་དེ་རིང་བློ་བཟང་ཉི་མ་སོགས་ནང་ལ་སླེབས་ས་དེ་ངོ་མ་ཁང་པ་སྐྱིད་པོ་ཡོད་དོ་གོ། རེད། ཡ། ཁང་པ་ད་སྟབས་བདེ་ཞིག་ངོ་སྤྲོད་ཀྱི་ནང་ད། ལགས་སོ་ལགས་སོ། ཀྱེ་ང་ད་ང་ཚོ་རྟ་བོ་རྫོང་ལ་ཆ་མཚོན་ན་ཆེས་ང་ཚོ་གི་སྐད་གྲགས་ཆེ་ས། ད་མིང་བྱང་འདྲ་འདྲ་ད་ང་ཚོ་རྟ་བོ་གི་བོད་ཁང་རེད་ཡ། ལགས་སོ། དེ་ནས་རྟ་བོ་གི་བོད་ཁང་དུ་དེ་ནས་ང་ཚོ་གི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། གཙོ་བོ་ང་ཚོ་སེང་གེ་ཚོ་ཡ་ར་སེང་གེ་ཡོད་ཡི་སྐབས་སུ་སེང་གེ་འདི་ཧ་ཅང་གོ་རྒྱུ་གི་དེ་འདྲ་གི་ནུས་པ་ཆེན་པོ་ཁོ་རང་ཡོད་རེད། རེད་རེད་རེད། དཔེར་ན་ང་ཚོ་དེ་ཁང་བ་འདྲ་འདྲ་ཟིག་ཡིན་ན་ད་ཅི་ཤིང་ཆ་ཆེ་ཆེ་ཆུང་ཆུང་500་ལྷག་འདྲ་འདྲ་ཟིག་བེད་སྤྱོད་གཏོང་གི་རེད། ཡིན་ན་ཡང་མཛེས་མ་ཅིག་ཡོད་མ་རེད། ཚང་མ་ང་ཚོ་སྲོལ་རྒྱུན་གི་དེ་འདྲ་གི་ང་ཚོ་གི་ཁང་པ་ལས་སྟངས། དེ་རེད། དེའི་རྒྱུ་མཚན་གི་སེང་གེ་ཆེན་པོ་ཡོད་ཡི་སྐབས་སུ་ཁོ་རང་གི་ཁང་པ་དྲི་མེད་སྙན་མོ་འདྲ་ཡ་རང་གི་དེ་སེང་གེ་གི་ད་ནུས་པ་ཡིན་ནི་ཆོག་གི་ནུས་པ་དེ་མ་ར། རེད་རེད་རེད་རེད། མ་ར་ཉམས་འགྲོ་གི་རེད། དེ་རེད་དེ་རེད་དེ་རེད། དེ་གཅིག་རེད། གཉིས་འདྲ་འདྲ་ཟིག་ཡིན་ཏེ་ང་ཚོ་རྟ་བོ་གི་ཁང་བ་འདྲ་ཡིན་ཏེ་སྤྱིར་བཏང་ནི་ཅི་མི་ལ་མཛེས་པ། དེ་ནས་ནང་ལ་འདུག་ཡི་སྐབས་སུ་དགུན་ཁ་ཡི་སྐབས་སུ་ཧ་ཅང་དྲོ་ནི་རེད། དཔྱིད་ཀ་ཡི་སྐབས་སུ་བསིལ་མོ། དེ་ནས་སྐྱེ་སྟངས་ཚང་མ་ཤིང་ཡིན་ཏེ་ང་ཚོ་གི་གཟུགས་པོ་གི་བདེ་ཐང་ལ་ཡང་ཧ་ཅང་གི་རེད་རེད་ཕན་ཐོགས་ཆེན་པོ་ཡོད་རེད། ཁང་པ་ཆེ་པོ་འདུག་འདི་ར་རྩ་དང་པོ་རེད་ཡ། རྩ་དང་པོ་རེད། དེ་ནས་འདི་རྩ་གཉིས་པ་གསུམ་པ་ཚོ་ཡོད་ནི་རེད། རེད། རྩ་གསུམ་པ་ཡོད་རེད་གི། ཡ། ཁྱོད་ཚོ་གི་ད་ལྟ་འདི་ནང་ལ་མ་རྩ་སྣེ་ལེན་བཟོ་ས་གི་མགྲོན་ཁང་གི་ནང་པ་ན་བཤད་ཡ་ཚ། རེད་རེད། འདི་མ་ག་ཆེ་གི་སྣེ་ལེན་བྱེད་ད་རེད། ད་དེ་སྣེ་ལེན་བྱས་ཏེ་ལོ་གསུམ་བཞི་འདྲ་རེད། དེ་ཙམ་འདྲ་ཡིན་ཏེ་ང་ཚོ་ཕྱོགས་བཞི་མཚམས་བརྒྱད་ཀྱི་ད་ང་ཚོ་ཡུལ་སྐོར་བ་ཡང་མང་པོ་ཐོན་གི་འདུག་རེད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 ། ལགས་སོ་ལགས་སོ། ཡག་པོ་རེད། ད་ང་ཚོ་ཁང་པ་དེ་ཡང་རིག་གནས་ཀྱི་ནང་ནས་ཡང་མཚོན་བྱེད་འདྲ་པོ་གཙོ་བོ་ཅིག་རེད་ཡ་རེད། རེད། ལུང་པ་རེ་ལ་སྐད་ལུགས། ས་ཆ་རེ་ལ་ཆ་ལུགས། དེ་ག་ནང་བཞིན་དུ་ང་ཚོ་ཁམས་ཕྱོགས་འདྲ་བོ་ཡིན་ན་རྫོང་ཁག་དང་རྫོང་ཁག་གི་ཁང་པ་ལས་སྟངས་དེ་ཡང་འདྲ་གི་མི་འདུག་ཨ་རྒན་ལགས། རེད། མི་འདུག་དེ་ང་རྟ་བོ་ནང་སླེབས་ཚར་དེ་ཁ་ཚོ་བློ་བཟང་ཉི་མ་རེད་ཟེར། རྟ་བོ་ས་ཆ་ལ་གཏམ་བཤད་མཁན་ཡག་པོ་ཡོད་ལེ་རེད། ད་ཁྱེད་རང་དེ་འདྲ་ཡོད་ལེ་རེད་ཟེར། སྔོན་མ་ངའི་ཁམས་པ་བརྙན་འཕྲིན་གི་ནང་ནས་ལ་སྐལ་བཟང་མེ་ཏོག་ཟེར་ཞིག་གི་ལེ་ཚན་ཅིག་ཡོད་ནི་རེད། དེའི་ནང་ལ་ཁོ་ལ་བཅར་འདྲི་ཅིག་བཟོ་ནི་མ་ཚད་ཁོ་གི་དངོས་གཟུགས་གི་གློག་བརྙན་དེ་འདྲ་ཅིག་ལས་ཅིག་ངས་རིག་མྱོང་། ད་ཁོ་གི་ཟེར་ན་ད་ཁོ་སྐད་ཆ་བཤད་སྟངས་དེ་རོང་པ་གི་སྐད་ཆ་བཤད་སྟངས་ཡིན་ནི་རེད་ཟེར། ད་འབྲོག་པ་གི་ཁྱད་ཆོས་ཡོད་མཁན་གི་རྒན་འཇུ་ཉི་མ་ཟེར་གྱི་ཅིག་ཡོད་རེད། ཁོ་གི་ཡིན་གཅིག་མིན་གཅིག་ཁོ་རྩ་ས་འགྲོ་ལེ་ཡིན་ཟེར་ཏེ། དེ་ནས་རྒན་ལགས་བཙལ་རྒྱུ་བྱུང་། རེད། འདི་ན་ལ་ཅི་ཟེར་དགོས་རེད་ཞེས་ཐུག་པ་དགའ་པོ་ཞིག་སྤྱིར་བཏང་འཇུ་ཉི་མ་ཟེར་འོང་དེ་ངས་ཕལ་ཆེར་འཇུ་མི་ཕམ་གི་རྒྱུད་པ་འདྲ་ཞིག་དེ་འདྲ་ཡིན་ན་མི་ཤེས་ཨ་དྲན་ཞིག་དེ་འདྲ་འཇུ་ཟེར་ཡིན་དུས་རྒྱུད་པ་ན་ག་རེ་སྟབས་བདེ་ཅིག་ངོ་སྤྲོད་གནང་ན་རྒན། འོ་ཡ། རེད་ངོ་མ། བོད་མི་གི་གདུང་དྲུག་གི་ནང་ཚན་གི་བཤད་བཞག་རྒྱུ་ཅན་ཟིག་ཡིན་ན། ང་ཆ་གི་འཇུ་དེ་ཨ་ལྕགས་འབྲིའི་ཁོངས་སུ་གཏོགས་ནི་རེད་འདི་ད། དེ་ནས་གི་འཇུ་ཟེར་རྒྱུ་ཁུར་གི་ལོ་རྒྱུས་འདྲ་འདྲ་ཐོག་ན་ད་ཡོད་གི། ལགས་སོ་ལགས་སོ་ལགས། ཡ་དེ་ལྟར། རེད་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 རེད། དེ་ནས་ང་ཆ་ག་འདྲ་ཟིག་ཡིན་ན་རྫ་ཆུ་ཁ་འཇུ་ཉུང་ཚང་གི་མྱི་རྒྱུད་དེ་འགྲོ་གི་མ་རེད། ཁྱེད་ཀྱི་འཇུ་དཔལ་ལྡན་ཟེར་གི། མྱི་རྒྱུད་དེ་རྫ་ཆུ་ཁ་ནས་མར་ཆད་པ་རེད། རྫ་ཆུ་ཁའི་མྱི་རྒྱུད་གི་བླ་མ་མི་ཕམ་ཚང་གི་ཕ་ཡུམ་དེ་འཇུ་མགོན་པོ་རྣམ་རྒྱལ་རེད། ལགས་སོ། མགོན་པོ་དར་རྒྱས་དར་རྒྱས་རེད། མགོན་པོ་དར་རྒྱས་ཀྱི་ཤ་ཉེ་དེ་འཇུ་དཔལ་ལྡན་ཟེར་བ་རེད། དེའི་རྒྱུད་པ་ཆེན་པོ་དེ་ང་ཆ་ག་ཡིན། བླ་མ་མི་ཕམ་གི་ཕ་ཕྱོགས་གི་ཨ་ཁུ་ཨ་ཁུ་ད་རེད་རེད། དེ་མི་རྒྱུད་པ། ངས་ད་ལྟ་ཟེར་རྒྱུ་དེ་འགྲིག་སོང་ཨ། འགྲིག་སོང་། ང་མངོན་ཤེས་མེད་ན་རིག་ཤེས་འཛིན་ས་ཡོད་སོང་། ང་ཚོའི་བློ་བཟང་ཉི་མ་གི་དེ་རིང་ལོ་ཆུང་ཆུང་ཅིག་གི་ང་ཚོ་རྟ་བོ་ས་ཆ་འདི་ལ་གཏམ་བཤད་བཟོ་རྒྱུ་དེ་ཁྱེད་རང་གི་ལ་སློབ་སྦྱོང་བཟོ། ད་དེ་རིང་སང་ཉིན་གི་ན་གཉེན་སྒྲིག་བཟོ་ས་མང་པོ་ལ་ཁག་མི་ཁག་བྱེད་གི་འདུག་ཨ། རེད་རེད་རེད། ཁྱེད་རང་གི་འདི་འདྲའི་གི་གཏམ་བཤད་འདི་གི་རིག་གནས་འདི་རྒྱུན་འཛིན་བཟོ་རྒྱུ་གི་བསམ་བློ་འདྲ་ག་འདྲ་ཅིག་འཁོར་བྱུང་། ལགས་སོ། ད་དེ་འདྲ་རེད་གི། ང་རང་ད་ཞིང་ཆེན་བོད་ཡིག་སློབ་གྲྭ་ནས་སློབ་མ་ཡིན་དུས་སུ། ལགས་སོ། དེ་ནས་ང་ཚོ་དགུན་ཁ་ཡི་སྐབས་སུ་སློབ་གྲྭ་ནས་དགུང་སེང་ གཏོང་དེ་ང་ཚོ་རོང་བ་གི་ང་ཚོ་གི་ཕ་ཡུལ། ང་ཚོ་ཕ་ཡུལ་ལ་སྦ་ཞྭ་ལུང་པ་ཟེར། ང་ཚོ་གྲོང་པ་ལ་འཇའ་བ་ཟེར། ལགས་སོ། དེ་ནས་སྐྱེ་སྟངས་ང་ཚོ་དེ་བསམ་འདྲ་ཡིན་ཏེ། ད་དབྱར་ཁ་ཡི་སྐབས་སུ་སྟོན་ཁ་ཡི་སྐབས་སུ་ད་དུས་ཚོད་ཟེར་གྱི་དེ་གཏན་འཁེལ་ཡོད་མ་རེད། སྟོན་མོ་འཇོག་མཁན་མང་པོ་ཡོད་རེད་ཨ། རེད་རེད་རེད། སྔོན་ཆད་འདྲ་ཡིན་ཏེ་ང་ཚོ་ཆུང་དུས་ཡི་སྐབས་སུ་སྟོན་མོ་བྱེད་མཁན་དེ་མང་ཆེ་བ་ང་ཚོ་ལོ་གསར་ཡི་སྐབས་སུ་རེད། དེའི་སྐབས་སུ་དེ་སྟོན་མོ་འཇོག་དེ་ང་རང་ཡང་དུས་དེ་ནས་བཟུང་དེ་ནས་ང་ཚོ་རོང་ད་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་རིག་གནས། རེད། ང་ཚོ་མི་རིགས་ཀྱི་ད་སྲོལ་རྒྱུན་རིག་གནས་འདི་ཚོ་ལ་ཧ་ཅང་གི་དགའ་ཞེན་ཆེན་པོ་ཡོད་རེད། དེ་རེད་དེ་རེད། དེ་ང་འོག་ཆས་ཟེར་ཡ་ར་གྱོན་ནས་དེ་ནས་གནའ་གྲོང་འཆམ་ས་ནས་ཡ་ར་སོང་། ལགས་སོ། དེ་ནས་འདི་ན་ཡ་ར་སོང་། དེ་ནས་ང་ཚོ་གི་དེ་ནས་ལོ་ཆེན་པོ་ཏག་ཏག་རེད། ཁོ་ཚོ་དང་མཉམ་པོ་གནའ་གི་གྲོང་འཆམ་དེ་འདྲ་ཉི་མ་གཅིག་དེ་འདྲ་འདུག་དེ་ཉིན་གུང་ཡི་སྐབས་སུ་ད་གཏམ་བཤད་ནི་རེད་ཟེར། ལགས་སོ། དེ་ནས་འདི་ཡི་སྐབས་སུ་ང་ཚོ་ཕ་ཡུལ་འདྲ་ཡིན་ཏེ་ལམ་ཡག་པོ་ཡོད་མ་རེད། དེ་ནས་གཏམ་བཤད་མཁན་འདྲ་ཡིན་ཏེ་ཧ་ཅང་ཉུང་ཉུང་ཡིན་ནི་རེད། དེ་ནས་ས་ཐག་རིང་པོ་ཡ་ར་རླངས་འཁོར་བཏང་ནས་དེ་སི་ས་འགྲོ་དགོས་རེད། དེ་ནས་མར་ར་ཡོང་། དེ་ནས་གཏམ་བཤད་མཁན་དེ་ད་གཏམ་བཤད་ནི་རེད་ཟེར། དེ་ནས་ང་ཚོ་དང་པོ་ང་ཚོ་གི་དེ་ནས་མག་པ་རེད། མནའ་མ་རེད། འདི་ཚོ་ཡ་ར་ཡོང་། བྲོ་ར་ནས་ཡོང་། སྐོར་བ་ཟིག་རྒྱག་དེ་ནས་གྲོང་འཆམ་མཁན་གི་དཀྱིལ་ལ་ཡ་ར་ལོངས་ཏེ་དེ་འདྲ་འདུག་ཅེས། དེ་ནས་གཏམ་བཤད་མཁན་མར་ར་ཐོན་ཡིན་སྐབས་སུ་མྱི་དེ་འདྲ་མང་པོ་ཡོད་རེད་དེ། ཚང་མ་ཡོང་མ་པའི་འཇམ་ཐིང་ཐིང་འཇམ་མང་མང་འདྲ་རེད་ད། ལགས་སོ། དེ་ནས་སྤྱིར་བཏང་གི་ང་ཚོ་སྟོན་མོ་འཇོག་ཡི་སྐབས་སུ་ད་གཙོ་བོ་དེ་ང་ཚོ་གི་མག་པ་དང་མནའ་མ་རེད་ཨ། ཡིན་ནའང་གཏམ་བཤད་ཡི་སྐབས་སུ་གཙོ་བོ་དེ་ང་ཚོ་གི་གཏམ་བཤད་མཁན་རེད། ལགས་སོ། ཚང་མ་གི་བརྩི་འཇོག་ཡིན། དོ་སྣང་བཟོ་ས། དོ་སྣང་བཟོ། ཚང་མ་གི་བརྩི་འཇོག་ཡིན། དེ་ནས་ཕྱོགས་བཞི་མཚམས་བརྒྱད་ནས་མི་མང་པོ་གི་གཙོ་བོ་གཏམ་བཤད་ཀྱི་འདི་ལ་ཉན་ས་ཡོང་དེ་རེད། ལགས་སོ། དེ་འདི་ན་ཡ་ར་ཡོང་། དེ་ནས་ང་དེ་ཡི་སྐབས་སུ་སློབ་གྲྭ་ནས་ཡ་ར་འགྲོ་དེ། བོད་ཡིག་འདི་ཚོ་ཡང་ཅུང་ཙམ་སྦྱོང་རེད། ལགས་སོ། དེ་ཁོ་རང་གི་དེ་ནས་ཅི་རེད་ཟེར་ན། ཅིག་སྡོང་པོ་ཡི་སྐབས་སུ་ཅིག་བཤད། དེ་ནས་ས་ཆ་ལ་གཏོགས་པ། དེ་ནས་གྲོང་པ་ལ་གཏོགས་པ། དེ་ནས་ཁང་པ་ལ་གཏོགས་པ། གྲོང་པ་ལ་གཏོགས་པ་ལ་སོགས་པ་གཏོགས་པ་མང་པོ་ཟིག་ཡ་ར་བཤད་ཀྱི་ང་རང་ཧ་ལས་སོང་གི། དངོས་གནས་དྲང་གནས་འདི་ཡི་སྐབས་སུ་དེ་འདྲ་གི་ང་ཚོ་གི་སྲོལ་རྒྱུན་རིག་གནས་དེ་འདྲ་ཕུན་སུམ་ཚོགས་པ་ཡོད་ཀྱི། དེ་འདྲ་གི་རྟེན་འབྲེལ་ཡག་པོ་རེད་ཟེར་ནས་དངོས་གནས་དྲང་གནས་གི་ང་རང་གི་སེམས་བསམ་པ་གཏིང་ནས་ཡང་འདི་ཧ་ལས་ཧ་འདྲ་འདྲ་ཟེར་ཡ་ར་ལས་སོང་། དེ་ནས་འདི་ལ་ཡང་ཡིད་སྨོན་འདྲ་འདྲ་ཡ་ར་བྱས་ནས། དེ་ནས་ང་རང་སློབ་གྲྭ་ནས་སློབ་མ་ཟིག་ཡིན་ནས་དེ་རང་གི་འབད་བརྩོན་ལྷག་མ་ལ་ཡ་ར་བརྟེན་ནས་སློབ་གྲྭ་མཐར་ཕྱིན་མ་ཐག་ཏུ་དེ་ཕ་ཡུལ་ལ་ཡོད་ཞབས་འདེགས་ཞུ་མཁན་གི་དེ་ནས་བོད་ཡིག་དགེ་རྒན་གི་དེ་འདྲ་ལས་དོན་ཟིག་ཡ་ར་རྙེད་བྱུང་། དེ་2010་ལོ་རེད། དེ་ནས་འདི་ཡི་སྐབས་སུ་ད་ལོ་གསར་དེ་ནས་སློབ་གྲྭ་ནས་ཡ་ར་ཡོང་། དེ་ནས་ང་རང་གི་ཨ་རྒྱ་ཟིག་ཡོད་རེད། ཨ་ཁུ་གི་བུ། ཁོ་རང་གི་སྟོན་མོ་འཇོག་ཡི་སྐབས་སུ་ད་ཅི། ཉེ་རང་ད་ཚང་མ་ཡོང་སྟེ་ཚང་མ་གྲོས་ཀ་ཡི་སྐོར་རེད་ཨ། སྟོན་མོ་ཅི་འདྲ་འཇོག་དགོས་གི། ཁྱོད་རང་གི་ལས་འགན་ཅི་ཡིན་ཚང་མ་བཟོ་ཡི་སྐབས་སུ་དེ་གནད་འགག་འདྲ་འདྲ་དུ་ཅི་ཐུག་ཡོད་རེད་ཟེར་ན། གཏམ་བཤད་མཁན་དེ་ད་ག་རེ་བྱེད་དགོས་རེད་ཟེར། ས་ཐག་རིང་པོ་དེ་གདན་འདྲེན་ཞུ་དགོས་ས་རེད། སི་ས་འགྲོ་དགོས་རེད། ཡང་ལམ་ཡང་ཡག་པོ་ཡོད་མ་རེད། མྱི་ཡང་འགྲོ་དགོས་རེད། རླངས་འཁོར་ཡང་འགྲོ་དགོས་རེད། འགྲོ་སོང་ཡང་མང་པོ་གཏོང་དགོས་རེད། ད་ག་རེ་བྱེད་དགོས་རེད་ཟེར། དེ་འདི་ཡི་སྐབས་སུ་ང་རང་གི་དེ་ད་ང་རང་བཤད་ཟེར། ང་རང་གི་དེ་ནས་གཟའ་འཁོར་གཅིག་གི་དུས་ཚོད་མ་གཏོགས་མི་འདུག་དེ་ནས་འདི་ཡི་སྐབས་སུ་དེ་ང་རང་གི་ཉེ་རང་ཡོད་རེད། ང་གི་ཨ་མྱེས་རེད། དེ་ནས་ང་ཚོ་གི་རྒན་བཀྲ་ཤིས་དང་རྒན་ཐུགས་སྟོབས་ཟེར་གྱི་དགེ་རྒན་གཉིས་ཡོད་རེད། ཁོ་གཉིས་འདྲ་ཡིན་ཏེ་སྔོན་ཆད་ཡི་སྐབས་སུ་ད་ང་ཚོ་ལུང་པ་གཅིག་རེད། ང་ཚོ་རྟའུ་གི་ས་ཆ་ག་ས་ག་ན་ཁོ་ཚོ་གི་གཏམ་བཤད་ས་འགྲོ་རེད་ཨ། ད་ཁོ་གཉིས་ལོ་ཆེན་པོ་རེད། འདི་ཡི་སྐབས་སུ་ད་དགུང་ལོ་70་ལྷག་ཙམ་ཡར་ཐོན་ཚར་རེད། ཕལ་ཆེར་ང་ཚོ་ཕ་ཡུལ་ལ་གཏམ་བཤད་ཀྱི་གི་དེ་ལོ་རྒྱུས་དེ་དེ་ནས་ཆད་སོང་ནི་རེད། ལོ་ངོ་20་འདྲ། དེ་ནས་ང་ཁོ་གཉིས་ས་འགྲོ། ང་རང་གི་འབྲི་དེབ་བཟུང་། དེ་ནས་ཁོ་གཉིས་ཀྱི་དེ་ནས་ཅི་རེད་ཟེར་ན་ཁ་ལ་ཡར་འདོན། ང་རང་གི་ཡི་གེ་གི་ཐོག་ནས་ཡར་བྲིས། དེ་ཁོ་གཉིས་ཡང་ལུས་དུས་ཡུན་རིང་པོ་ཟིག་དེ་གཏམ་མ་བཤད་ནི་རེད། དེ་ཡང་དྲན་ཤེས་ཤེས་ང་བཤད་ཤེས་ཤེས་དེ་འདྲ་བྱས། དེ་ང་ཚོ་གི་གཞི་འདྲ་འདྲ་ཟིག་ཡི་གེ་ཡར་ཕབ་ཚར་གྱི་དེ་ང་རང་སྔ་མོ་སྔ་མོ་ནས་ལོངས། མཚན་མོ་ཉལ་ཡི་སྐབས་སུ་ཡང་དེ་ཡི་གེ་དེ་བློ་ལ་འཛིན། དེ་ནས་དང་པོ་ཨ་ཁུ་ཚང་གི་སྟོན་མོ་འཇོག་ཡི་སྐབས་སུ་ང་རང་ཐེངས་དང་པོ་གི་གཏམ་བཤད་འདི་རེད། ལགས་སོ་ལགས་སོ། དེ་ནས་ཐེངས་དང་པོ་གི་གཏམ་བཤད་དེ། ཤོག་བུ་དམར་པོ་གི་ཐོག་ནས་ཚང་མ་བྲིས་ཡོད་མ་གཏོགས་བཤད་ཤེས་བཤད་གི་དེ་གར་དེ་བརྗེད་སོང་ནི་དེ་ངོ་ཚ་ས་ནི་རེད་མོ། མྱི་མང་པོ་གི་ལྟ་ཞིག་ཡོད་རེད། ལག་པ་གི་ཐོག་ནས་བཟུང་བཟུང་ཡོད་དེ་ཡོད། ལག་པ་གི་ཐོག་ནས་ལྟ་དེ་ཚང་མ་ཡོང་མ་གི་འདོན་ཤེས་རེད། རེད་རེད་རེད་རེད། དེ་ཡོད་ལྟ་ནི་ཡང་མི་ཉན་ནི་འདྲ་འདྲ། མ་ལྟ་ནི་ཡང་ཨ་མི་བརྗེད་ས་ས་འདྲ་འདྲ། དེ་ཡི་གེ་ཟིག་བཟུང་ཡོད། དེ་དེ་འདྲ་བྱས་ནས་ཐེངས་དང་པོ་གཏམ་བཤད། དེ་ནས་རྗེས་མ་ཡི་སྐབས་སུ་ང་ཚོ་ཕ་ཡུལ་གཡག་རི་གི་དེ་གྲོང་པ་གི་ནང་ནས་ཁོ་ཚོ་ཁྱིམ་ཚང་ཆ་རྐྱེན་ཡག་པོ་ཡོད་མ་རེད། ཨ་ནེ་ཟིག་ཡོད་རེད། ཁོ་མ་ར་ཐོན་ཞིག་ཁ་དྲོ་ང་ལ་ཁྱོད་གཏམ་ཟིག་བཤད་ཟེར། ང་གཏམ་ཡག་པོ་བཤད་མི་ཤེས་ཟེར། དེ་ཁོ་རང་གི་ཁྱོད་གཏམ་བཤད་ཤེས་རེད། ཁ་དྲོ་ཁ་དྲོ་ཟེར་ཐལ་མོ་ཚོ་ཡར་ར་ཚོང་། དེ་ང་རང་གི་དེ་ཁ་དྲོ་ཟེར་ཚར་གྱི་དེ་ཡིན་གཅིག་མིན་གཉིས་ཡར་ར་འགྲོ་དགོས་རེད། དེ་རེད། དེ་ནས་དེ་འདྲ་ཐེངས་གཉིས་པ་གཏམ་བཤད། ད་དེ་འདྲ་ཡིན་ནས་བཟུང་ད་དུས་ཚོད་ཡུན་རིང་པོ་མ་རེད་དེ། ང་རང་ཕལ་ཆེར་སྟོན་མོ་འཇོག་ས་ནས་ཐེངས་200་མེད་100་ལྷག་ན་འདྲ་ཟིག་ཡར་ར་དེ་མོ་ཟིག་ འགྲོ་ས་རེད་ལ། དེ་ནས་ཆེས་མང་པོ་དེ་ཉི་མ་གཅིག་ལ་ ཁྱིམ་ཚང་དྲུག་ལ་ཡར་འགྲོ་མྱོང་། ད་ཨོ་ཧོ་ཧོ་ཧོ། དེ་ནས་སྔ་མོ་དེ་ནས་ཅི་རེད་ཟེར་ན་ཉི་མ་ཤར་མ་ཐག་ཏུ་དེ་ཁོ་ཚོ་གི་བདག་པོ་ཚོ་གི་སི་ས་ཡོད་རེད། རེད་རེད་རེད། དེ་ནས་མར་དེ་འདྲ་བཤད་ས་འགྲོ། དེ་ནས་མཚན་མོ་ཡི་སྐབས་སུ་དེ་ཁྱིམ་ནས་མ་གཏོགས་དེ་རེད་སླེབས་གི་མ་རེད། དེ་ནས་མཚམས་རེ་མཚམས་རེ་དངོས་གནས་དྲང་གནས་གི་གཏམ་བཤད་ས་ནས་རྒན་གཞོན་ཚོ་གི་གཏམ་བཤད་ཡི་སྐབས་སུ་ཁོ་ཚོ་གི་ཅིག་མིག་ཆུ་ཚོ་ཡར་ཐོན་གྱིན་འདྲ་མར་ལྷུང་གྱིན་འདྲ་ང་རང་ཡང་ཐུག་མྱོང་། དེ་རེད་དེ་རེད། དེ་ཅིག་ང་ཅིག་ཁ་བདེ་ནི་མ་རེད་ཅི་མ་རེད་དེ། ཡིན་ན་ཡང་ང་དེ་འདྲ་ལོ་ཆུང་ཟིག་སྤྱིར་བཏང་གི་གཏམ་བཤད་མཁན་དེ་ང་ཚོ་གི་ལོ་ཆེན་པོ་ཏག་ཏག་ཡིན། རེད་རེད། དེ་ང་ཚོ་ལོ་ཆུང་ཟིག་གི་གཏམ་འདྲ་བཤད་དེ་ཕལ་ཆེར་ང་རང་གི་བསམ་དེ་ཨ་རེ་ཁོ་ཚོ་གི་སེམས་འགུལ་ཚོ་ཐེབས་ནས་དེ་མོ་འདྲ་ ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ཡང་མདོ་དབུས་མཐོ་སྒང་དུ་འཚོ་སྡོད་བྱས་པའི་བོད་རིགས་མི་དམངས་ཀྱིས་ཡུན་རིང་གི་ངལ་རྩོལ་འཚོ་བའི་ཁྲོད་དུ་ཐུན་མོང་གི་ཤེས་རབ་དང་ཐོན་སྐྱེད་ཀྱི་ཉམས་མྱོང་ལ་བརྟེན་ནས་ངག་ཐོག་རིག་གནས་ཕུན་སུམ་ཚོགས་པ་ཞིག་གསར་གཏོད་བྱས་ཡོད་དེ། དཔེར་ན་དར་བཤད་དང་ཁྱུང་བཤད། རི་བཤད། ཆུ་བཤད། རྟ་བཤད། འབོད་བཤད་སོགས་བཤད་པའི་རིག་གནས་སྣ་མང་ཕུན་སུམ་ཚོགས་པ་ཞིག་བསྐྲུན་ཡོད། ཁམས་རྟ་མགོ་རྫོང་ནི་ཕྱི་སྣོད་ཀྱི་བཀོད་པ་མཛེས་ཤིང་ནང་བཅུད་ཀྱི་རིག་གནས་ཕུན་སུམ་ཚོགས་པའི་ས་ཆ་ཞིག་ཡིན་ལ། གནས་དེ་ནས་འཚར་ལོངས་བྱུང་བའི་འཇུ་ཉི་མ་ལགས་དང་བློ་བཟང་ཉི་མ་སོགས་ཀྱིས་ཕ་མེས་ནས་བརྒྱུད་པའི་བཤད་པའི་རིག་གནས་འདི་རྒྱུན་འཛིན་དང་དར་སྤེལ་གཏོང་ཕྱིར་ས་གནས་མང་ཚོགས་ཀྱི་རིག་གནས་འཚོ་བའི་དགོས་མཁོ་སྐོང་བཞིན་ཡོད། ངས་རྒན་ལགས་ཀྱི་བརྙན་ཐུང་དེ་འདྲ་ཁ་ཤས་ལ་བལྟས་པ་ཡིན་གོ། ལགས་སོ། དར་བཤད་ཡིན་ན་འདྲ། བྲོ་གི་ངོ་རྒྱུ་བསྟོད་པ་གི་བྲོ་བཤད་དེ་འདྲ་ཡིན་ན་འདྲ། ཨ་རི་ཡང་ཁུ་རུས་གི་བརྙན་འཕྲིན་བཟོ་དེ་གི་གཏམ་བཤད་ན་དེ་འདྲ་རྒན་ལགས་མང་པོ་བཤད་གི་འདུག་ད་རྒན་ལགས་ཞིག་གཏམ་བཤད་པ་ཡིན་ན་དེ་རིང་སང་ཉིན་ལ་ད་ས་ཆ་མང་པོ་ས་ཕེབས་འགྲོ་གི་ཡོད་རེད། དེ་རེད། ད་གཏམ་བཤད་དེ་ལ་རིགས་རྣམས་སྣ་ཁ་ན་མང་པོ་ཅིག་ཡོད་ཀྱི་རེད། ཡོད་རེད་ཡ། ད་ལགས་སོ། བཤད་དེ་ན་ངོ་མ་བྱས་ན་ཟེར་གྱི་དེ་མོ་ཡར་དང་པོ་ཚ་བོ་ཚན་ཟེར་གྱི་དེ་ཨ་ཞང་ཚན་ཟེར་རྒྱུ་དེ་ད་རི་བོ་བོ་མོ་ཧ་ར་སྐྱིད་བདག་ཚན་ཆེན་པོ་རེད། ཡོད་ས་ར་མནའ་མ་བ་ཚན་ཆི་ཟིག་ཡིན་ན་ས་ར་ཡོང་ས་ཚན་ཆེན་པོ་དེ་ཚ་བོ་ཚན་ཆེན་པོ་ཡིན་ནི། ད་ངར་བོད་ད་དཔེ་བཞག་སོང་ན། རྒྱ་ནག་ཏུ་ཨ་ཞང་གི་ཁ་མ་ནི། རེད་རེད་རེད། བོད་དུ་ཚ་བའི་ཁ་མ་ལོང་བུ་ཁོང་རུ་ཁོང་བཙུན་ད་མགར་སྟོང་བཙན་གཉིས་ཀ་རྒྱ་ནག་གི་ཡར་རྒྱ་བཟའ་ཀོང་ཇོ་བཙོང་ས་འགྱོ་དུས་ཁོང་རྣམ་པ་གཉིས་ཀ་ཚ་བོ་གི་སྐྱེད་ཀ་འགྲོ། དེ་ནས་རྒྱ་ཞང་ཁྱིམ་18་ཀྱི་ཨ་ཞང་མང་ཟིག་ཡོང་སི་མོ་དུ་ཚན་པ་ཨ་ཞང་གི་སྐྱེད་ཀ་ཡིན་ཁོ་འདྲི། དེ་ནས་ཡོང་འདྲི་ད་དང་པོ་ཡར་སོང་དུས་དར་བསྟན་རིག་གོ་དེ་དར་སྟོད་གོ་དེ་འཕྲོ་ཆེན་དྲན་རིག་གོ་དེ་ཆེན་སྟོད་གོ། དེ་འཕྲོ་ཚ་བོ་གཏམ་ཤོད་རྒྱུ་ཡོད་བདག་ཟིག་ཡིན་ན་ངས་གྲོ་ས་ཚུགས་ཙམ་མི་ཟེར་ཁྲིམས་ཕྱིར་གི་ཅིག་གོ་ནི་མ་རེད། འདི་མི་ཚ་བོ་ཡར་ཡོང་ངས། ཕུ་རོང་ཡིག་པ་དང་ཁྲི་ཁ་གཅིག་འཕེན་བོར་མོག་ཡོད་མ་ས་དུ་ས་གཅིག་བལྟས་ནས་རྣམ་པ་ཐམས་ཅད་གཟིམ་ས་བཟི་ཞྭ་དུ་ཅང་ཧུ་ཟི་ཡིད་རྒྱུ་བོ་དུ་དུ་གཉིས་ཀ་ཡིད་རྒྱུ་དུ་ཁོ་གཏམ་ཤོད་རྒྱུ་ཡོད་ཟེར་གྱི་ལགས་སོ། ཡིན་ཟེར་ནས་ཚ་བ་གཏམ་ཨེ་ཡོད་མ་ཡོད་དུ་ཡ་དུ་བལྟས་ན་ཡ་ཁོ་དེར་ལྟ་དགོས་ས་རེད། ཨོ་ཡ། ཡ་ཨ་ཞང་གི་མ་ར་བལྟས་བསྡད་དུས་ཁོ་ཨོ་དུ་སང་གི་ཚ་བ་དེ་གཏམ་ཆི་ཞུས་ན་ཞུ་རྒྱུ་ཡོད་ས་ཁོ། བསམ་མེད་ད་རེས་འདུག་སྟངས་དེ་གི་ཧ་གོ་འདྲེ། དེ་འཕྲོ་ཁྱེད་ཨ་ཞང་རྣམ་པ་ཐམས་ཅད་དུ་ངོ་མ་གཟི་བརྗིད་ཆེ་རེད། དེ་འཕྲོ་ད་རེས་ཁྱེད་ཀྱི་སྤྲིན་མོ་མེ་ཏོག་ལྷ་མཛེས་ཡིན་ན་གདོང་སྤྲིན་ཡིད་བཞིན་གྱི་ནོར་བུ་ཡིན་ན་དོན་གཉིས་ཀའི་གཏམ། དེ་འཕྲོ་དུ་སང་གི་ཐབ་ཀ་གི་གཏམ། དེ་འཕྲོ་ཀ་གི་གཏམ། དེ་འཕྲོ་གདོང་ཚང་གི་ཧམ་ད་རེས་དུས་མ་ཧྲི་མོར་མིན་ཚུ་སྤྲོ་འཆམ་ཁོ་འདྲེ་མོ་རེད། དོ་ཚང་མ་ཡ་ངོ་མ་བྱས་ནས་ཁ་ཏ་བྲེག་བརྟན་པོ་བརྟན་དགོ་བདག་ཟེར་ནི་དེ་ཧ་གི་ཧ་མ་གཉིས་ཀྱི་ཕྱོགས་མར་བསྒྲིག་དགོ་བདག་ཟེར་རེད། ད་འབྲོག་པ་ཟེར་ན་རོང་བ་ཟེར་ན་ད་ལྟ་དེ་བས་དེ་རེད་དེ་རེད། རྒྱ་ཆེ་འདྲེ་མོ་རེད། རེད། དེ་ལྟ་བུའི་དེ་ཚར་དུས་ཀྱི་དེ་ཧ་མ་གཉིས་ཀ་ཁ་ཏར་བཏང་ཁྱེད་རྣམ་པ་གཉིས་ཀ་ངོ་མ་དེ་གི་གཟི་བརྗིད་ཆེ་རེད། ཅེས་ངོ་མ་བྱས་ན་ཟེར་གྱི་དེ་མི་གདོང་ཚན་མི་འདྲ་ནི་ཡིན་འདུག་ཕ་རྒྱུད་གངས་རི་དཀར་བོ་ཆགས་ཉམས་མ་སོང་ནོ་ཟེར། མ་རྒྱུད་གཡུ་མཚོ་སྔོན་མོ་དྭངས་སྙིགས་མ་སོང་ནོ་ཟེར། བུ་རྒྱུད་རྒྱ་སྟག་ཁྲ་བོ་གི་འཇའ་རིས་མ་ཉམས་ནོ། བླ་མ་གསེར་ཞྭ་ཅན་གི་གདུང་རྒྱུད་ཡོད་ནི་ས་ཡིན་འདུག་དཔོན་པོ་དར་འཕྲུ་ཅན་གི་དཔོན་རྒྱུད་ཡོད་ས་ཡིན་འདུག་མ་སྤྲུལ་དུང་རལ་ཅན་གི་མཛེས་རྒྱུད་ཡོད་ས་ཡིན་འདུག་ཧ་བའི་བུ་ལྷག་རབ་མ་བའི་བུ་མོ་ལྷག་རབ་གི་ལོ་རྒྱུས་གི་དེ་ཚང་གི་ཧ་མ་གཉིས་ཀ་ད་དེ་གདོང་ཚན་དུ་མི་འདྲ་རབ་གི་ལོ་རྒྱུས། དེའི་འཕྲོ་ད་རེས་དུ་སང་གི་དོར་བ་གྲོང་བ་དེ་ཁྱད་འཕྲོ་གྲོང་བ་མ་འདྲ་ནི་ཡིན་འདུག་དེ་ངོ་མ་བྱས་ན་ཕྱུགས་རྟ་ནོར་གི་ར་ཁ་གི་ཡོད་རབ། ས་བུ་རྒྱུད་གི་ཀོ་ལག་འདི་ཡོད་རབ། མྱི་ལྷ་མི་མྱི་ཡིན་འདུག་ལུང་བ་ལྷ་ལུང་ཡིན་འདུག་ཨོ་ཡ་དེ་ཅིག་ངོ་མ་བྱས་ན་ཟེར་གྱི་དེ་ཡ། ཆུ་རྒྱ་མཚོ་ཆེན་པོ་གི་ཐིགས་ཁ་ཡིན་འདུག་རྩྭ་ལྡན་ཤིང་གི་འབྲས་བུ་ཡིན་འདུག་དེ་ལྟ་བུ་གི་ལོ་རྒྱུས་བཤད་དེ། དེ་ཡང་གཏམ་དེ་ལྟ་བུ་ཟིག་བཤད་དེ། ད་དེ་ནས་ན་བསྟོད་པ་སྣ་ཁ་13་བརྒྱབ། དེ་ཉིན་པར་དེ་རེད། བསྟོད་པ་སྣ་ཁ་13་བརྒྱབ་དུས་ཀྱི་སྒོ་ནང་བུད་དེ་བ་རྟ་བསྟོད་པ་དང་བཅས་པ་འགྲུབ། ཡ། རྟ་ཡི་བསྟོད་པ། ཨོ་ཡ། ལགས་སོ། རྟ་ཡི་བསྟོད་པ་བརྒྱབ། རིན་ཆེན་རྒྱན་དྲུག་སྤྲས་ཏེ་བ་རྟ་དཀར་བོ་དུང་གི་སེང་གེ་དང་མགོ་གནམ་ལྕགས་རྐྱང་བའི་མཐོ་ནོ་ཟིག་སྐྱབས་ཚོགས་དྲུག་འབྲོང་བའི་ཆེ་ནོ་ཟིག་དྲུག་ཐོག་ཤ་བའི་ལེབ་ནོ་ཟིག་རྒྱུད་ཀྱི་བང་རིམ་13་འཛོམས་པ་ཟིག་ག་དེ། ད་ལྟ་སྨེ་བ་དགུ་བརྩེགས་བར་སྟེང་ཡིད་བཞིན་ནོར་བུ་ལྐོག་ཟུར་མེ་རིན་ཁྱེར་ཅན། གསེར་སྒ་རི་མོ་དགུ་སྐོར་སྔ་རུ་གསེར་བུ་གསེར་ལས་གྲུབ་ནི་ཕྱི་རུ་ཁམས་པ་དངུལ་ལས་གྲུབ་ནི། རྟ་སྨད་གསེར་གྱི་རྒྱ་མདུད་ལོ་ནི་འབྲུག་གི་ཤམ་གར་ཡོ་ཆེན་དཀར་མོ་ལྗང་ཞིང་། ཡོ་བོང་དར་གྱི་ཅོད་པན། ཨ་ཡ། གཡུ་མཐར་གཡུ་འབྲུག་ཡར་འཁྱིལ་གསེར་ཁྲི་ཉི་ཟླ་ཁ་སྤྲོད་བཀྲ་མདའ་བསོད་ནམས་ལྗོན་ཤིང་སོགས་རིན་པོ་ཆེའི་རྒྱན་བརྒྱད་ཀྱི་བརྒྱན་དང་ནི་གི། དེའི་ཐོག་དེ་གདོང་ཚང་གི་སྐྱེ་ཡག་ཉི་མ་རང་ཤར་ཆིབས་བདག་ཟིན་ན་སྤྲིན་མོ་མེ་ཏོག་ལྷ་མཛེས་ཁྲིམས་ཡིན་ན་དེ་ལྷ་ལམ་ཡངས་པའི་ཀློང་དུ་ཆིབས་ཁ་བསྒྱུར་རྒྱུ་བཀའ་དྲིན་ཆེ་བརྫིས་དུས་གི། དེ་བ་གཞན་ཚང་གི་བག་མ་རྟ་བོང་སྐྱོད་ཀྱི་ཡོང་། དེ་མི་རེད། ལགས་སོ། ལགས་སོ། དེ་དང་ཆ་ཚང་གྱིས་བཤད་དགོས་ན་ཆུ་ཚོད་ག་ཚོད་ཅིག་བཤད་དགོས། དེ་ཆུ་ཚོད་གཉིས་གསུམ་གསུམ་བཞི་བསྟན་པ་ཚོ་བཤད་མི་བཤད་ད་ཨ་གཞན་ད་ཚ་བའི་གཉིས་གྲུ་ཀ་ཡོང་མ་ཡོང་ཡིན་ན། མི་ཚེ་ཟེར་གྱི་དེ་གྲུ་ཀ་མ་ཡོང་ཡོང་ཚ་བའི་སྐྱག་མོ་བཞག་གི་བསམ་བསམ་ཨ་གཞན་གི་སྐྱག་མོ་བཤད་གི་བསམ་བསམ། ངས་གང་ངས་སྐུ་ཚེ་གི་གཞི་ཐ་ཟེར་གྱི་ཟེར་ཡིན་གོ་ད་སང་གི་མ་ར་བཤད་ཐ་ཟེར་གྱི་ཟེར་ཡིན་གོ་ཟེར་ཟེར་བདག་ཟེར་རེད། ལོ་རྒྱུས་རེ་རེ་དེ་མི་ཡོད་གོ། ལགས་སོ་ལགས་སོ་ལགས་སོ། ད་ཚོ་དེ་གཏན་འཁེལ་པ་ཚོ་ཁས་མི་ལེན། ཅི་བཤད་འོང་དེ་རེད། གཏམ་བཤད་མི་ཟེར་གྱི་དེ་འདི་འདྲ་ཅི་ཁ་ཅིག་དྲིས་འོང་དེ་རེད། རེད་རེད། ཉིན་མཚན་མེད་པ་དེ་ནས་བཤད་ཐུབ་ཀྱི་རེད་ཨ། རེད་རེད། ད་གལ་སྲིད་ང་ཚོ་བྱམས་པའི་ཁ་བརྡ་ལ་གཟའ་འཁོར་རེ་རེ་ལ་སྐར་མ་50་འདྲ་ཡོང་ན་ཆུ་ཚོད་1་འདྲ་ཡོད་ན་ད་རུང་ཨ་ཕ་ལ་རྣམ་རྟོག་ཡོད་རེད། ངོ་མ་ཡག་མོ་རེད། རེད། དེ་དང་ཁྱེད་ཚོ་དུས་རྒྱུན་འགྲོ་འདུག་དེ་ན་རྒྱུ་ནོ་ནས། ད་གཉེན་སྟོན་གྱི་ནི་འགྲོ་དུ་ཡང་མི་མང་པོ་འཛོམས་ཡོང་ནི་ར། རེད་རེད། ད་དེ་རིང་སང་ཉིན་ཁྱེད་ཚོ་བྲེལ་བ་ཆེན་པོ་རེད། གཏམ་ལྷོད་ལྷོད་དུ་བཤད་དགོས་ན་ཡང་དཀའ་མོ་ཡིན་ནི་ར། རེད་རེད་རེད། དུས་ཚོད་ག་ཚོད་འདྲ་བཤད་དགོས་ཁྱོད་རང་འགྲོ་དུས། སྐར་མ་མང་ཉུང་འདྲ། ད་འདི་མོ་རེད། སྤྱིར་བཏང་གི་ང་ཚོ་གི་ད་ང་ཚོ་གི་རྟའུ་གི་གཏམ་བཤད་རྒྱུ་འདྲ་འདྲ་ཟིག་ཡིན་ན། ང་ཚོ་གི་ས་ཆ་གཞན་པ་དང་གཏམ་བཤད་རྒྱུ་དང་མི་འདྲ་ས་ཅི་རེད་ཟེར་ན། ལགས་སོ། ང་ཚོ་རྟའུ་གི་གཏམ་བཤད་རྒྱུ་དེ་ཧ་ཅང་དལ་མོ་བཤད་རྒྱུ་ཟིག་རེད་གི། ཡ། ག་ལེ་ག་ལེ་བཤད་རྒྱུ་ཟིག་རེད། ཡ། ང་རང་གི་ཆུང་དུས་ཡི་སྐབས་སུ་ཕ་ཡུལ་ནས་སྟོན་མོ་འགྱོ་ཡི་སྐབས་སུ་ང་ཚོ་གི་དགེ་རྒན་ཚོ་གི་གཏམ་བཤད་རྒྱུ་ང་རང་རེད་རེད། ཐོས་མྱོང་། ཉན་འདུག་ནི་ར། དེ་ཡི་སྐབས་སུ་ལོ་བདུན་བརྒྱད་མ་གཏོགས་ཡོད་མ་རེད། ལགས་སོ། དེ་བྲོ་ར་ནང་འགྲོ་ཡི་སྐབས་སུ། དེ་ནས་ག་ལེ་ཡ་ར་བཤད། དེ་རིང་གནམ་ལ་སྐར་མ་ཡ་ས་ལ་དུས་ཚོད་འཇའ་ཚིག་ཁ་གཉིས་འདྲ་འདྲ་ཟིག་བཤད་ནས་དེ་ཕལ་ཆེར་རབ་ཟིག་མི་བཤད་འདུག་མི་བཤད་ནི་རེད། ཨོ་ད་འདི་གི་ཆ་རྒྱུས་མེད་མཁན་ཟིག་ཡིན་ན་འདི་གི་ད་བརྗེད་སོང་གཏམ་བཤད་མཁན་གི་ཕལ་ཆེར་བརྗེད་ཨ་མི་ཡོད་བསམ་བསམ་ན། ལགས་སོ། ཡོད་ཚིག་ཁ་ཅིག་འདྲ་འདྲ་ཟིག་བཤད། ད་ནན་པས་ག་ལེ་བཤད་བཤད་བཤད་གི་རྟེན་འབྲེལ་ཡག་པོ་འདྲ་འདྲ་ཟིག་དེ་འདྲ་ཟིག་གི་འདུག་ཡིན་ནའང་དེ་བསམ་འདྲ་ཡིན་ཏེ། ང་ཚོ་འདི་འདྲ་བཤད་དེ་ཕལ་ཆེར་ཁྱིམ་ཚང་གཅིག་ལ་ཡང་ཆུ་ཚོད་12་འདྲ་ཕལ་ཆེར་འགོར་ས་རེད་དེ། དེའི་རྒྱུ་མཚན་གྱི་ཅུང་ཙམ་ཅིག་མགྱོགས་པ་འདྲ་འདྲ་དེ་འདྲ་བཤད་དེ་ད་ཆུ་ཚོད་སྐར་མ་30་དང་སྐར་མ་50་གི་བར་ཆུ་ཚོད་1་གི་བར་དེ་མོ་འདྲ་ཕལ་ཆེར་ཡིན་ས་རེད། ཁྱིམ་ཚང་གཅིག་ད་དེ་རིང་གོ་སྐབས་འདི་བཟོས་ནས་ཁྱེད་རང་གི་ད་ཁྱེད་རང་དུས་རྒྱུན་བཤད་འགྲོ་བསྡད་ཅིག་གི་ནང་ནས་ད་རྟའུ་གི་ས་ཆ་རྒན་ལགས་གི་འབྲོག་པ་གི་ཆེད་ཁྱེད་རོང་པ་གི་ཆེད་ཅིག་རེད་རེད། རེད། ཐུང་ཐུང་སེམས་པ་ཐུང་ཐུང་ཅིག་སྐར་མ་1་འདྲ་ཡོད་མེད་འདྲ་ཅིག་ལ། ད་དེ་རིང་ང་ཚོ་འདི་ན་ལྟད་མོ་རྒྱ་ཆེན་པོ་ཅིག་བྱས་ཤེས་ཡ་རེད་ཨེ། རེད་རེད་རེད། དེ་འདྲའི་གི་སྐབས་སུ་ན་ཅིག་ན་སྟབས་བདེ་ཅིག་ཅིག་སོང་ན། ལགས་སོ་ལགས་སོ། ལགས་སོ། ཀྱེ་ད་ང་ཚོ་གི་གཏམ་བཤད་རྒྱུ་དེ་གཙོ་བོ་ང་ཚོ་གི་གཏམ་བཤད་རྒྱུ་གི་ནང་ནས་མང་པོ་ཡོད་རེད་ཨ། ལགས་སོ། ང་ཚོ་གཙོ་བོ་བཤད་རྒྱུ་དེ་ང་ཚོ་གི་བྲོ་གཏམ་རེད། ལགས་སོ། ད་བྲོ་ར་གི་ནང་གི་གཏམ་རེད། ད་འོ་གི་ང་ཚོ་རོང་བ་ཚོ་གི་གཏམ་བཤད་རྒྱུ། ལགས་སོ། དེའི་ནང་གི་ཡོད་ད་ཕལ་ཆེར་སྣ་ཁ་13་འདྲ་འདྲ་ཟིག་ཡོད་ཀྱི་རེད། དེའི་ནང་གི་དེ་ནས་དེ་རིང་འདྲ་ཡིན་ཏེ་ང་ཚོ་རྒན་ཚོ་ཡང་ང་ཚོ་རྟའུ་ལ་ཡར་ཕེབས། ང་ཚོ་རྟའུ་ལ་ཆེས་ཆེ་ཆུང་བསྟན་མཁན་ནི་ང་ཚོ་རྟའུ་གི་བོད་ཁང་རེད། ལགས་སོ། དེའི་རྒྱུ་མཚན་ང་རང་གི་བོད་ཁང་དེ་རྟོགས་པ་གི་དེ་དེ་འདྲ་གི་གཏམ་ཡིན། ལགས་སོ་ལགས་སོ། ཡག་པོ་རེད་ཡག་པོ་རེད། ལགས་སོ། འོ་ལགས་སོ། འོ་ལགས་སོ། འོ་ལགས་སོ་ལ། དེ་རིང་གནམ་ལ་སྐར་མ་ཡ། ས་ལ་དུས་ཚོད་འཇའ། བར་སྣང་ལ་གཟའ་སྐར་དར། བཀྲ་ཤིས་པའི་ལྷ་ཡི་ཉིན་མོ་དེའི་ནང་ལ་སྐར་མ་མགོ་ཚོས་ན་མགོ་ཐོག་བུམ་པ་བཞག་པའི་སྐར་མ། སྐར་མ་ལག་ཚོས་ན་ལག་ལ་ནོར་བུ་འཛིན་པའི་སྐར་མ། སྐར་མ་རྒྱབ་ཚོས་ན་རྒྱལ་པོ་ཡི་ཁྲི་ཐོག་བཞག་པའི་སྐར་མ། སྐར་མ་དུས་གསུམ་འཛིན་པའི་སྐར་མ་དེའི་ནང་དུ་ངས་ཁང་པ་འདི་ལ་རྟོག་པ་བཞིན་པ་ན། ཁང་པ་ནི་གཟི་བརྗིད་གོ་ཅི། ནང་དུ་སྐར་མ་བཞིན་དུ་གསལ་བ་ལྟ་བུ། མདུན་དུ་རྒྱ་མཚོ་བཞིན་དུ་འཕྱིང་བ་ལྟ་བུ། ནང་དུ་ཉི་ཟླ་བཞིན་དུ་བཀྲ་བ་ལྟ་བུ། རྒྱབ་ཏུ་རི་བོ་བཞིན་དུ་ཡོང་བ་ལྟ་བུ། ཀ་བ་ནི་གསེར་གྱི་ཀ་བ། ཀ་མགོ་ནི་དངུལ་གྱི་ཀ་མགོ། ཀ་སྟེང་ནི་གཡུ་ཡི་ཀ་སྟེང་། ཐབ་ཀ་ནི་གཡུང་དྲུང་གི་ཐབ་ཀ། གསེར་བཟོ་འོ་མས་གང་བའི་རྟེན་འབྲེལ། ཁ་ལ་བཀྲ་ཤིས་རྟགས་བརྒྱད་ཀྱི་གཡས་བསྐོར་བ། སྐེ་ལ་རིན་ཆེན་སྣ་བདུན་གྱི་གཡོན་བསྐོར་བ། བར་ལ་པདྨ་འདབ་བརྒྱད་ཀྱི་གདན་གང་བ། ནམ་མཁའ་ལ་ཡོད་པའི་གཡུ་འབྲུག་སྔོན་མོ་ཡི་ཁ་ཆུ། བར་སྣང་ལ་ཡོད་པའི་བྱ་རྒྱལ་ཁྱུང་གི་སྒོ་ང་། གངས་རིའི་རྩེ་ལ་ཡོད་པའི་སེང་གེ་དཀར་མོ་ཡི་འོ་མ་འཛིན་ཡོད་པ་མ་གཏོགས་གཞན་ཁ་ཁ་བྱུང་མེད་ལ། ད་དུས་ཚོད་ཀྱི་དབང་གིས་ང་ཉུང་ཉུང་ཙམ། རྒན་ལགས་དུས་རྒྱུན་བཤད་འདུག་དེ་ལ་ད་ང་ཚོ་ཕྱི་ལུང་པ་ལ་མི་ཉག་ཟེར་གྱི་ལུང་པ་འདི་ས་ཆ་འདི་སྐྱིད་པོ་རེད་ཨ། རེད་གོ། དེ་འདྲའི་གི་ཡུལ་ལྗོངས་ཀྱི་ངོས་ཀྱི་གི་བསྟོད་པ་འདྲ་ཡིན་ན་ཆོག་ད་ཡང་ན་དར་བཤད་འདྲ་ཞིག་ཡིན་ན་ཆོག་ད། ཨ་ཕ་གི་འཇུ་ཉི་མ་ལགས་ཀྱི་དེ་རིང་བརྙན་འཕྲིན་འདི་གི་གྲོགས་པོ་རྣམ་པ་ལ་ད་རྟེན་འབྲེལ་མཚོན་བྱེད་ཀྱི་ཁྱེད་རང་གི་བཤད་བསམ་གྱི་ག་འདྲ་ཅིག་ཡོད་ན་ཡོད། ད་དེ་གི་རྣམ་པ་དེ་གི་ཐོག་ནས་ལ་ང་ཚོ་ལ་ཉུང་ཉུང་ཅིག་གསུང་རོགས། ཨོ་ཡ། ཁྱེད་རང་གི་ག་འདྲ་བཤད་བསམ་ན་ཆོག་ཁོ་ཁོ་ཨོ་ཡ། གི་ཚེ་ནི། དེ་མི་རེད་དེ་ངོ་མ་བྱས་ན་ད་རང་གི་སྐབས་སུ་བབ་པ་འདྲ་ཟེར་ཡིན་ན་ངར་ཆ་གིན་འདི་གཅིག་ཏུ་ཡིན་ན་ཁམས་པ་བརྙན་འཕྲིན་ཁང་གི་ཨོ་ཡ། རྒན་བྱམས་པ་རྡོ་རྗེ་གཙོ་ཡིན་ས་ཟིག་གི་ཆེད་བཞུགས་མི་སྣ་མང་གི་འདི་ནས་སྐུ་ཚེ་སྒོར་རྒྱ་ར་མང་ཙམ་མ་ཡིན་ན་ཆིབས་ཀྱི་ཁ་ལོ་བསྒྱུར་ཞབས་ཀྱི་པད་མོ་བཅག་ཨོ་ཡ། འདི་རིགས་ཕེབས་ཀྱི་ཡོང་ངས་རྟ་གི་རྫོང་རིག་གནས་བཅས་ཟེར་གྱི་དེ་རྒྱབ་སྐྱོར་དང་རོགས་རམ། དེ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ལག་བསྟར་ལྟར་དུ་གི་ཟེར་རྒྱུ་དེ། དེ་འདི་འབྲུག་གི་བཀའ་ཤག་གི་མཐོང་ཆེན་མཛད་ཀྱི་ཡོང་ཡང་དེ་མི་ངས་ད་རེས་ཟེར་རྒྱུ་དེ་སྟག་གི་རྫོང་གི་ས་གནས་ཀྱི་ང་གཉིས་ཀ་གཏམ་བཤད་རྣམ་པ་ན་ཁ་གཉིས་ཀ་འདི་རིགས་དེ་རེད། གོ་སྐབས་ཀྱང་མི་ཐོབ་འོང་གི་འགྲོ་དེ་ཡིན་ན། དེ་ཀྱག་ཀྱག་གི་ཡིན་ན་དགའ་ཞིང་སྤྲོ་བ་ཡོད་རྒྱུ། ངས་གི་ཡིན་ན་ད་རུང་ཡིན་ན་རིག་གནས་རྒྱུན་འཛིན་ཡིན་སྐོར་རྒྱུ། བུ་རབས་ཚ་རྒྱུད་གི་ཧར་དུ་གི་ཡིན་ན་རྒྱལ་ཁབ་གི་འགོ་ཁྲིད་ས་ནས་བཟུང་སྟེ། ངུར་ཆོས་གི་ཟེར་རྒྱུ་དེ་ཧར་རྒྱུད་གི་བུ་རྒྱུད་ཁ་གི་རབས་བརྫིས་པ་ལྟ་བུ་གི་ཡིན་ན། དེ་ད་རེས་ཟེར་རྒྱུ་དེ་ཡིན་དུ་རིག་གནས་དེ་ཡར་རྒྱས་གོང་འཕེལ་ཅིག་བཏང་དགོས་རྒྱུ། དེ་ནས་ཟེར་རྒྱུ་དེ་ས་སར་སྟོད་དེ་ར་ཡུལ་སྟོད་དེ་མི་ཡོད་རེད། དེ་ས་འདི་ཐུག་སོང་རྒྱུ་ཅན་ཟིག་ཡིན་ན། སྤྱིར་ན་ལྷོ་རྒྱུད་འཛམ་བུ་གླིང་ཟེར་བ་འདི་ཉིད། འཛམ་གླིང་ལུས་ཀྱི་ས་ཕ། བདེ་སྐྱིད་ཆོས་ཀྱི་ཡུལ་གྲུ། སྐལ་བཟང་སངས་རྒྱས་ཀྱི་གདུལ་ཞིང་། དེ་ཡི་བྱང་ཕྱོགས་ན་རི་བོ་གངས་ཅན་ཟེར་བ་ཡོད་དེ། དེ་སྨན་ཤི་བ་གསོན་པའི་བདུད་རྩི་འཁྲུངས་ས། བཅུད་འཆི་བ་མེད་པ་བདུད་རྩིས་ཁྱབ་ས། ལྷ་ཡི་གླིང་ཆེན་ས་ལ་རབ་བརྟན་འཚོ་བའི་ཡུལ་གནས་ན། མཚོ་ཆེན་མ་དྲོས་པ་ཟེར་བ་དེ་དཔག་ཚད་500་ཡོད་པ། དེའི་ཤར་ལྷོའི་མཚམས་ནས་ཤིང་ཐོག་མཚོ་ནང་དུ་ལྷུང་བའི་སྒྲ་ལ་འཛམ་ཞེས་པའི་སྒྲ་བྱུང་བས། ལྷོ་འཛམ་བུ་གླིང་ཟེར་བའི་དོན་དེ་འདྲ་བ་རེད་དེ། དེ་འཛམ་བུ་གླིང་འདི་ལ་ཡུལ་ཆེན་པོ་500། ལྗོངས་ཆེན་པོ་16། ཡུལ་ཕྲན་20000་ཡོད་པའི་ནང་ནས་བོད་ཁ་བ་ཅན་གྱི་ཡུལ་ཁམས་འདི་ཚོ། གངས་དཀར་པོ་འཕྲེང་བ་ལྟ་བུས་བསྐོར་བ། རི་ཐམས་ཅད་མཐོ་ལ་བརྒྱུད་པ། ཐང་ཐམས་ཅད་སྣུམ་ལ་བཀྲ་བ། དེ་ཤིང་ཐམས་ཅད་དྲང་ལ་ལྡེམ་པ། ཆུ་ཐམས་ཅད་དྭངས་ལ་བསིལ་བ། སྟོད་མངའ་རིས་སྐོར་གསུམ་ཡུར་བ་ལྟ་བུ། བར་དབུས་གཙང་རུ་བཞི་ཞིང་ས་ལྟ་བུ། སྨད་མདོ་ཁམས་སྒང་དྲུག་ལྕགས་རི་ལྟ་བུ་ཞེས་པའི་ནང་ཚན། དེར་དགེ་རྩེ་རྫ་ཆུ་སྔོན་མོའི་ཆུ་རྒྱུད་དུ་ཆགས་པའི། མདོ་སྨད་རབ་སྒང་རིང་མོའི་རི་རྒྱུད་དུ་གཏོགས་པའི། དེ་སྤྲུལ་པའི་ལྷ་རབས་ཡོངས་ཀྱི་གཙོ་བོ། བཀའ་ཉན་སྡེ་བཞིའི་ཡ་གྱལ་གཉན་གྱི་རྒྱལ་པོ་བཞག་བྲ་ལྷ་རྩེའི་མདུན་ཞོར། མདོ་ཁམས་ཀྱི་ས་ཕྱོགས་འདི་ཉིད། རི་ལ་རྩྭ་ཆུ་འཛོམས་པའི་འབྲོག་སྡེ་ལ་ནོར་ཕྱུགས་འཕེལ་ས། མདའ་ལ་བསིལ་དྲོད་འཛོམས་པའི་རྒྱ་ཞིང་ལ་འབྲུ་དྲུག་སྨིན་ས། བར་འགྲོ་ལམ་ལ་རྐུན་ཇག་མེད་པའི་བཟང་དགུའི་ནོར་སྣ་འཛོམས་ས། ཡུལ་ཕྱོགས་འདི་ཚོ་བསོད་ནམས་ཆེ་བའི་ལོ་རྒྱུས་མདོར་བསྡུས་པ་ཙམ་ཡིན། ལགས་སོ། ཐུགས་རྗེ་ཆེ། འོ་མ་རེད། ཕྱི་བོད་གངས་ཅན་ལྗོངས་རེད། རེད། བྱེ་བྲག་ལ་ད་ང་ཚོ་མི་ཉག་གི་འབྲེལ་བ་འདུག་བ། རེད་རེད་རེད། ཆེ་རེད། ཆེན་པོ་གི་ས་ཆ་ཡོང་ཚིག་འདི་ས་དེ་ནི་ཕ་ཡུལ་ས་འདི་ས། རེད་རེད་རེད། ཧ་ལས་པ་ཡག་པོ་འདུག་ང་ཚོ་གི་གཏམ་བཤད་གི་རིག་གནས་འདི། ད་པ་ལ་ད་ལོ་དགུང་ལོ་ག་ཚོད་ཡིན། ད་རེས་ནས་གཞི་དེ་ལོ་62། ལོ་62། ཨ་ཡ། དུ་མ་འདྲ་འདྲ། གཏམ་བཤད་ནས་ས་ཆ་མང་པོ་ས་འགྲོ་ཡོད། ལོ་ངོ་22་ཐོག་གི་ད་ཅིག་ཧོ་སི་ཊི་རེ་ཡིན་ཁ་ཡིན་འདྲ་གི། ཨ་ཡ། ད་མགོ་རེ་ཐོན་ནི་རེད་ཟེར་གི། དེ་ས་གནས་གང་དུ་ཡིན་ན་གཅིག་མ་སོང་ས་ཟིག་ད་འདི་དར་མདོ་རྫོང་རེད། ཉག་ཆུ་རྫོང་རེད། རྟ་གི་རྫོང་རེད། ད་ལོ་རེ་གཅིག་གི་ཡ་ལ་མ་ཤི་ཁྱིམ་ཚང་སྟོང་ཕྲག་ཟིག་ན་བཤད་དོ་རྒྱུ་རེད་བསམ་གི། དེ་ད་རེས་འདི་བརྫིས་ནས་ནང་བཞིན་རེད། འདི་སྟོད་གི་ས་ཆ་གི་ཡིན་ན་ལོ་རེ་གྲོང་བ་ཆེ་ནི་རེད་རེད། ངའི་གི་ཏོག་ཟེར་རྒྱུ་དུ་ཕྱི་ཁྲིར་བསྡད་ཟོག་གི། བར་སྟོང་བསྡད་ཟོག་གི། ནམ་རྒྱ་བསྡད་གི་མི་ཚེ་རྒྱུ་འདྲ་རེད། འདི་བ་ཚོ་བ་དུ་མི་ལྟ་ག་རེད། དེ་རིང་ཡིན་གྱི་སོང་དུས་ཟེར་རྒྱུ་དེ་ང་ཆ་ཁ་ཟེར་རྒྱུ་དེ་ཡ་གཏམ་པ་མང་ང་ཅིག་ཡོད་ནི་མ་རེད་རེད། ང་ནི་སྒར་གི་སྲོལ་རྒྱུན་གི་གཏམ་པ་རྙིང་ང་རེད། འདི་ཆ་ཁ་ཅིག་རིག་གནས་ཡོན་ཏན་ཅན་གི་ན་ན་ན་ཁོང་གི་གཙོ་ཡི་ས་ཟིག་གི་ལོ་ཆུང་མང་ང་དེ་ཤ་ག་གཏམ་ཤེས་མི་ཤེས་ནི་རེད་རེད། དེ་མི་ཡིན་གྱི་སོང་དུས་གི་དེ་ལོ་རེ། མང་ཆེ་ན་ཁྱིམ་ཚང་40། ཉུང་ཆེ་ན་30། ད་དེ་མིན་ཡར་མེད་ན་ང་རང་འགྱོ་ཆ་ཐུབ། ད་ཅི་ང་སྒར་གི་འདྲ་བོ་འགྱོ་མི་ཐུབ་བདག་འདྲ་བོ་རེད། ད་དེ་མིན་དེ་འགྱོ་ཁ་ཡི་ཁོ་འདྲ། དེ་མིན་ཡིན་གྱི་སོང་དུས་ཟེར་རྒྱུ་དེ་དེ་སི་ཀ་ལྟ་མ་གཅིག་ཏུ་དགའ་ནི་རེད། གཉིས་ས་ཡིན་ན་ཟེར་རྒྱུ་དེ་འདི་སྲོལ་རྒྱུན་དུ་མ་ར་མང་ཉི་མ་ཡིན་ནི་ཡིན་དུ་ཡོད་ན་འདི་ཧ་ར་བོད་གི་གཏམ་ལྟར་དུ་ཡི་བཤད་ཀྱི་སོང་དུས་གི་འདི་བཀྲ་ཤིས་བདེ་ལེགས་ཡོང་སྐྱིད། དཀར་རྗེས་དབང་རྟ་དར་སྐྱིད། གཟི་བརྗིད་མཚན་ཉིད་རྒྱས་སྐྱིད། ཨོ་ཡ། འདི་ཅིག་ཉི་མ་སྣ་གི་ཟེར་རྒྱུ་དེ། ངར་ཆེ་གི་ཟེར་རྒྱུ་དེ་དུ་གི་ཞིག་ཕྱི་རྒྱལ་ཁབ་བ་མི་གནོད་གི། ནང་གི་ཟེར་རྒྱུ་དེ་སྡེ་བ་ཚོ་བ་ཡ་མི་གནོད་གི། ཡར་རྒྱས་གོང་འཕེལ་འགྱོ་སྐྱིད་ཟིག་ཡིན་ནོ་ཚང་མས་ཧ་གོ་བཞིན་པ་ཡིན་ནི། རྟེན་འབྲེལ་ཡག་ག་ཟིག་ཡོང་ངེ་ཞི་ལུ་ཞི་མོ་གཉིས་གི་མྱི་ཚེ་གཅིག་གི་འདུག་ཆིས་འདྲ་འདྲ་བོ་དེ་ཡ། དེ་རྟེན་འབྲེལ་ཡག་དགོས་རྒྱུ་གི་ཐོག་གི་དེ་རྟེན་འབྲེལ་ཡག་ག་དུ་སྔ་མ་ནས་བཟུང་སྟེ་གི་སྲོལ་རྒྱུན་གི་རིག་གནས་དེ་རིགས་ད་རེས་ཟེར་རྒྱུ་དེ་ཡ། གླིང་རྗེ་གེ་སར་རྒྱལ་པོ་ཟེར་རྒྱུ་དེ་ལྕགས་རྩེ་བསམ་པའི་དོན་གྲུབ་མང་ཡུལ་གི་འབྲས་རྫོང་ཧབ་དུས་བོད་གི་ཞང་པོ་ཞང་རྒན་ནག་ནང་མ་དབང་བ་ན་ཁྱོད་སྟོན་མོ་ཐོག་སོ་སྟོན་བྱེད་ཅིག་ད། ཡ་ཁོང་གི་ལྕགས་རྩེ་དེ་ཁྱེད་གི་འབུས་ནི་ཁྱོད་བཞིན་ཟིག་དེ་ནས་ངི་ཆི་གི་ཨ་ཞང་ཚོ་མི་ཉག་ས་ན་དེ་རེད། དེ་ནས་མི་ཉག་མི་ཆེན་གི་བཤད་སྲོལ་ཟིག་ད་རེས་འདི་ཟིག་རྒྱུ་དེ་རེད། ངི་ཆི་གི་གཏམ་ད་ལྟ་མི་ཚེ་བཤད་ནི་མ་རེད། ཨ་དེ་ངས་ལྟ་ན་མི་ཚང་མ་ལ་ཚེ་རིང་རྒྱུ་ནད་མེད་རྒྱུ་བདེ་མོ་སྐྱིད་པོ་འོང་རྒྱུ་ལ་དགའ་མོ་བྱུང་རྒྱུ་དེ་ང་ཚོ་གི་ཁ་ཡོང་རྒྱུ་ན་ངས་ད་རེས་ལ་རྗེས་ཆེན་རྟེན་འབྲེལ་ཚོགས་སོང་ན་ཡག་པོ་འགྲུབ་རྒྱུ་རེད། དེ་ནི་བསམ་གི་འདུག་རེད་བ།